The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་ཕྱི་ཟླ་10པའི་ཚེས་18རེས་གཟའ་པ་སངས་ཀྱི་ཀུན་གླེང་བརྙན་འཕྲིན་དང་རླུང་འཕྲིན་ཅིག་ཅར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ང་ནོར་བུ་བསམ་འཕེལ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། ཨི་སི་རལ་གྱིས་ཧ་མ་སི་སྒྲིག་འཛུགས་ཀྱི་འགོ་ཁྲིད་ཡ་ཡ་སིན་ཝར་བསད་པའི་གནས་ཚུལ་གསལ་བསྒྲགས་བྱས་ཡོད་པའི་སྐོར་དང་། ཡང་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་འཇར་མ་ནི་ཡུལ་གྱི་ནང་ལ་ཕེབས་ཏེ་ཡུཀ་རེན་གྱི་གནད་དོན་གྱི་ཐོག་ལ་བཀའ་མོལ་གནང་གི་ཡོད་པའི་གནས་ཚུལ་དང་། ད་ག་ནང་བཞིན་རྒྱལ་སྤྱིའི་ནང་ལ་དྲ་རྒྱའི་རང་དབང་ཇེ་སྡུག་ཏུ་སོང་བའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པ་རྣམ་པ་ཚོས་རིམ་པས་གསན་རོགས་གནང་། ད་དུང་གནས་ཚུལ་ཐོག་མ་དེ་ལ་ཨི་སི་རལ་གྱིས་ཧ་མ་སི་གི་འགོ་ཁྲིད་ཡ་ཡ་སིན་ཝར་བསད་སྐྱོན་བཏང་བའི་གནས་ཚུལ་དེ་གསལ་བསྒྲགས་བྱས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨི་སི་རལ་ཧ་མ་སི་གི་འགོ་ཁྲིད་ཡ་ཡ་སིན་ཝར་བསད་སྐྱོན་བཏང་བའི་གནས་ཚུལ་འདི་ནི་ཨི་སི་རལ་དང་པེ་ལི་སི་ཐན་གྱི་དབར་ལ་སྲིད་དོན་གྱི་ཐག་གཅོད་ཅིག་བྱེད་རྒྱུའི་གོ་སྐབས་བཟང་པོ་ཞིག་རེད་ཅེས་གསུངས་ཡོད་པ་དང་། ཡ་ཡ་སིན་ཝར་ནི་སྔ་ལོ་2023གྱི་ཕྱི་ཟླ་10པའི་ཚེས་7གྱི་ཉིན་མོ་ཨི་སི་རལ་གྱི་ཐོག་ལ་ཧ་མ་སི་གིས་དྲག་རྒོལ་ཚབས་ཆེན་དེ་བྱེད་མཁན་གྱི་ཐབས་ཇུས་བཀོད་སྒྲིག་བྱེད་མཁན་ལྟེ་བ་དེ་ལ་ངོས་འཛིན་བྱེད་ཀྱི་ཡོད་པའི་སྐོར་ལ་གནས་ཚུལ་ཕྱོགས་སྒྲིག་བྱས་པ་དེ་གསན་རོགས་གནང་། ད་རེས་ཉེ་ཆར་ཨི་སི་རལ་གྱི་དཔུང་དམག་གིས་ཧ་མ་སི་གི་འགོ་ཁྲིད་ཡ་ཡ་སིན་ཝར་འཚོལ་ཞིབ་བྱེད་བཞིན་པའི་སྐབས་འདི་ལ། དེ་རིང་ཕྱི་ཟླ་10པའི་ཚེས་18རེས་གཟའ་ཕུར་བུའི་ཉིན་མོ་ཨི་སི་རལ་གྱི་ཉེན་རྟོག་པས་ཧ་མ་སི་གི་འགོ་ཁྲིད་ཡ་ཡ་སིན་ཝར་བསད་པའི་ཕུང་པོ་དེ་རྒྱལ་ཁབ་ཀྱི་ཁྲིམས་དོན་སྨན་སྦྱོར་བསྟི་གནས་ཁང་དུ་འཁྱེར་ཏེ། ཁོ་པ་ངེས་གཏན་ཡིན་མིན་བརྟག་དཔྱད་བྱས་པའི་རྗེས་སུ། ཧ་མ་སི་གི་འགོ་ཁྲིད་སིན་ཝར་སྲོག་སྐྱོན་བྱུང་བ་ངེས་གཏན་ཡིན་པ་ར་སྤྲོད་བྱས་ཡོད་པ་རེད། དེའི་རྗེས་སུ་ཨི་སི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་གིས་ཨི་སི་རལ་གྱི་དཔུང་དམག་གིས་ཧ་མ་སི་གི་འགོ་ཁྲིད་སིན་ཝར་སྲོག་སྐྱོན་བཏང་བའི་གནས་ཚུལ་དེ་ར་སྤྲོད་དང་འབྲེལ། ད་ཆ་དམག་འཁྲུག་འདི་མཇུག་བསྡོམས་བྱེད་རྒྱུར་རེ་ཞིག་ཇེ་བཟང་དུ་ཕྱིན་ཡོད་ཅེས་གསུངས་ཡོད་པ་རེད། He was killed in Rafah by the brave soldiers of the Israel Defense Forces. ཨི་སི་རལ་གྱི་སྙིང་སྟོབས་ཅན་གྱི་བདེ་སྲུང་དཔུང་དམག་གིས་ཡ་ཡ་སིན་ཝར་བསད་སྐྱོན་བཏང་ཡོད། གནས་ཚུལ་འདི་ལ་བརྟེན་ནས་གྷ་ཛའི་ནང་གི་དམག་འཁྲུག་འདི་མཇུག་སྒྲིལ་བྱས་པ་ཞིག་མཚོན་གྱི་མེད་ཀྱང་། མཇུག་བསྡོམས་བྱ་རྒྱུ་འགོ་འཛུགས་ལྟ་བུ་རེད། ངས་གྷ་ཛའི་མི་མང་ཚོ་ལ་རེ་སྐུལ་ཞུ་རྒྱུར། གལ་སྲིད་ཧ་མ་སི་གིས་གོ་མཚོན་རྩིས་སྤྲོད་བྱས་ཏེ། ང་ཚོའི་མི་སེར་བཙན་ཁྲིད་བྱས་པ་རྣམས་གློད་གྲོལ་བཏང་པ་ཡིན་ན། དམག་འཁྲུག་འདི་འཕྲལ་དུ་མཚམས་འཇོག་བྱེད་ཐུབ་ཀྱི་རེད། ཨི་སི་རལ་གྱིས་བརྗོད་དོན་བྱས་པ་ཡིན་ན། ཉེ་ཆར་ཨི་སི་རལ་གྱི་དཔུང་དམག་གིས་གྷ་ཛ་གྲོང་ཁྱེར་གྱི་ལྷོ་ཕྱོགས་ཇ་བ་ལི་ཡའི་སྐྱབས་བཅོལ་བའི་སྡོད་སྒར་ས་ཁུལ་ཁག་གི་ནང་ལ་དྲག་པོའི་གཏོར་རྒོལ་རྒྱ་ཆེ་མུ་མཐུད་བྱེད་བཞིན་པའི་དུས་རིང་འདི་ལ། ས་རྡོ་ཞིག་རོའི་ཁྲོད་དུ་ཡ་ཡ་སིན་ཝར་སྲོག་སྐྱོན་བྱུང་བའི་ཕུང་པོ་དེ་རྙེད་སོན་བྱུང་ཡོད་པ་རེད། དེའི་བར་ན་ཨ་མི་རི་ཀའི་དམག་སྲིད་ལྷན་ཁང་གིས་ཧ་མ་སི་གི་འགོ་ཁྲིད་ཡ་ཡ་སིན་ཝར་སྲོག་སྐྱོན་གྱི་དོན་རྐྱེན་འདིའི་ནང་ལ་ཨ་མི་རི་ཀ་དངོས་སུ་ཐེ་གཏོགས་མེད་ཅེས་གསུངས་ཡོད་པ་རེད། No, this was an Israeli operation. U.S. forces were not directly involved. འདི་ནི་ཨི་སི་རལ་གྱི་ལས་འགུལ་ཞིག་རེད། ཨ་མི་རི་ཀའི་དཔུང་དམག་ཐད་ཀར་ཐེ་གཏོགས་ཡོད་མ་རེད། འོན་ཀྱང་ཨ་མི་རི་ཀའི་དམག་སྲིད་ལྷན་ཁང་གི་མགྲིན་ཚབ་པས་ཧ་མ་སི་གི་འགོ་ཁྲིད་དེ་དག་འཚོལ་ཞིབ་དང་ཨི་སི་རལ་གྱི་མི་སེར་བཙན་ཁྲིད་བྱས་པ་རྣམས་ཉེན་སྐྱོབ་སོགས་ཀྱི་ལས་དོན་སྤྱི་ཡོངས་ཀྱི་ནང་ལ་ཨ་མི་རི་ཀས་ཨི་སི་རལ་ལ་གསང་བའི་གནས་ཚུལ་བསྡུ་ལེན་བྱ་རྒྱུར་རོགས་རམ་བྱས་ཡོད་ཅེས་གསུངས་ཡོད་པ་རེད། ལོ་ན་61སོན་པ་ཡ་ཡ་སིན་ཝར་ནི་གྷ་ཛ་གྲོང་ཁྱེར་གྱི་ལྷོ་ཕྱོགས་ཁཱན་ཡུ་ནུས་སྐྱབས་བཅོལ་བའི་སྡོད་སྒར་ཞིག་ཏུ་སྐྱེས་པ་དང་། ཁོ་པ་ལོ་ན་གཞོན་པའི་དུས་རིང་ལ་ལོ་མང་གི་རིང་ལ་ཨི་སི་རལ་གྱི་བཙོན་འཇུག་འོག་གནས་ཡོད་པ་དང་། ཕྱི་ལོ་2011གི་ནང་ལ་ཨི་སི་རལ་གྱི་དམག་མི་ཞིག་དང་ཨི་སི་རལ་གྱི་བཙོན་ཁང་དུ་ཡོད་པའི་པེ་ལི་སི་ཐན་གྱི་བཙོན་པ་བརྗེ་ལེན་གྱི་གྲོས་མཐུན་ཞིག་གི་འོག་ལ་བཙོན་པ་མི་གྲངས་1000ལྷག་ཙམ་ཞིག་གློད་གྲོལ་བཏང་བའི་ཁྲོད་དུ་ཡ་ཡ་སིན་ཝར་ཡང་གློད་གྲོལ་ཐོབ་ཡོད་པ་རེད། ཉེ་དུས་ཕྱི་ཟླ་8པའི་ཚེས་6གི་ཉིན་མོ་ཨི་སི་རལ་གྱིས་ཧ་མ་སི་གི་འགོ་ཁྲིད་ཨིས་མ་ཨེལ་ཧ་ནི་ཡེ་བསད་པའི་རྗེས་སུ། ཧ་མ་སི་གིས་ཡ་ཡ་སིན་ཝར་སྒྲིག་འཛུགས་འདིའི་འགོ་ཁྲིད་ལ་བསྐོ་བཞག་བྱས་ཡོད་པ་རེད། ཡ་ཡ་སིན་ཝར་ནི་སྔ་ལོ་2023གྱི་ཕྱི་ཟླ་10པའི་ཚེས་7གྱི་ཉིན་མོ་ཧ་མ་སི་གིས་ཨི་སི་རལ་གྱི་ཐོག་ལ་དྲག་རྒོལ་དེ་བྱས་ཏེ། ཨི་སི་རལ་གྱི་མི་གྲངས་1200ལྷག་ཙམ་ཞིག་བསད་པ་དང་། དེ་མིན་མི་གྲངས་250བཙན་ཁྲིད་བྱས་པའི་ཨི་སི་རལ་གྱི་ཐོག་ལ་དྲག་རྒོལ་གྱི་གནས་ཚུལ་ཚབས་ཆེན་འདིའི་ཐབས་ཇུས་དང་བཀོད་སྒྲིག་བྱེད་མཁན་གཙོ་བོའི་གྲས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཧ་མ་སི་སྒྲིག་འཛུགས་ཀྱི་འགོ་ཁྲིད་ཡ་ཡ་སིན་ཝར་སྲོག་སྐྱོན་བཏང་བའི་གནས་ཚུལ་དེ་ཐོན་མ་ཐག་གྷ་ཛ་དང་ས་མཚམས་ཉེ་འགྲམ་ཨི་སི་རལ་གྱི་ལྷོ་ཕྱོགས་གྲོང་རྡལ་སེ་ཏི་རོད་ཀྱི་ནང་ལ་མི་མང་ཚོས་རྒྱལ་དར་འཕྱར་བ་དང་གཞས་འཁྲབ་པ་དང་། དེ་བཞིན་ཤོ་སྦག་སྤར་བ་སོགས་ཀྱི་དགའ་སྟོན་བྱས་ཡོད་པ་རེད། ཁ་སང་རེས་གཟའ་ལྷག་པའི་ཉིན་མོ་རང་དབང་ཁང་པས་ལས་དོན་སྙན་ཐོ་ཞིག་སྤེལ་བ་དེའི་ནང་ལ་འཁོད་དོན་བྱས་པ་ཡིན་ན། གོ་ལ་ཁྱོན་ཡོངས་ཀྱི་ནང་ལ་དྲ་རྒྱའི་རང་དབང་གི་གནས་སྟངས་དེ་ལོ་ངོ་14འི་རིང་ལ་བསྟུད་མར་ལ་ཇེ་སྡུག་ཏུ་སོང་ཡོད་པ་རེད། དམིགས་བསལ་རྒྱ་ནག་དང་འབར་མ་རྒྱལ་ཁབ་འདི་གཉིས་ནི་དྲ་རྒྱའི་རང་དབང་གི་ཚད་གཞི་སྡུག་ཤོས་ཀྱི་རྒྱལ་ཁབ་དེ་གཉིས་ཡིན་པ་རེད། དེ་བཞིན་སྙན་ཐོ་འདིའི་ནང་ལ་དྲ་རྒྱའི་རང་དབང་འདི་ནི་དམངས་གཙོའི་ལམ་སྲོལ་དེ་བཞིན་རྒྱུན་གནས་གོང་འཕེལ་ཡོང་རྒྱུར་གནད་འགག་ཆེན་པོ་ཞིག་ཡིན་པ་གསལ་སྟོན་གནང་ཡོད་པའི་སྐོར་ལ་ཚེ་རིང་དབང་མོ་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་བ་གསན་རོགས་གནང་། དྲ་ཚིགས་སྒོ་བརྒྱབ་པ་དང་སྤྱི་ཚོགས་དྲ་ལམ་ལ་བཀག་སྡོམ་བྱས་པ། དྲ་ལམ་བཀོལ་སྤྱོད་བྱེད་མཁན་ཚོས་འཛིན་བཟུང་བྱས་པ་སོགས། དེང་སང་འཛམ་གླིང་གང་ས་ནས་དྲ་རྒྱའི་རང་དབང་གི་གནས་སྟངས་དེ་ཉེན་ཁ་ཆེན་པོ་ཞིག་གི་ནང་དུ་ཚུད་ཡོད་པ་རེད་ཅེས། ཉེ་ལམ་རང་དབང་ཁང་པས་རྒྱལ་ཁབ་72ཀྱི་དྲ་ལམ་གནས་སྟངས་ལ་དཔྱད་ཞིབ་བྱས་ནས་བསྡོམས་ཚིག་དེ་ཐོན་འདུག། We looked specifically at ང་ཚོས་དམིགས་བསལ་ད་ལོའི་འོས་བསྡུ་སྤེལ་མཁན་གྱི་རྒྱལ་ཁབ་41ལ་དོ་སྣང་བྱས་པ་ཡིན། སྲིད་དོན་ཚོགས་པ་དང་འོས་མི་ཚོས་མིས་བཟོས་བཅོས་སྒྲིག་སོགས་བཀོལ་སྤྱོད་བཏང་ནས་མི་སེར་འགུག་ཐབས་དང་ཕ་རོལ་པོའི་ཁ་གཏད་ལ་ཟུར་ཟ་དང་ནག་པོ་བཟོས་པའི་གནས་ཚུལ་ཇེ་མང་འགྲོ་བཞིན་ཡོད་པ་དེ་ཤེས་རྟོགས་བྱུང་སོང་། ཝེ་སི་ཐན་སན་གྱིས་བརྗོད་དོན་བྱས་ན། གོང་ཞུས་གནས་ཚུལ་དེས་མི་ཚོ་ལ་དམངས་གཙོ་ལ་ཡིད་ཆེས་བརླག་བཅུག་སྲིད་པ་དང་གོ་འཛོལ་ཐེབས་བཅུག་སྲིད་པ་རེད། ད་ལོའི་ལོ་འགོ་ཙམ་ལ་ཨིན་རྡུ་ནི་ཤི་ཡ་ཡི་སྲིད་འཛིན་འོས་མི་གཉིས་ཀྱིས་ཁ་ཆེ་བ་ཚོ་འགུག་ཐབས་ཆེད་དུ་ཨ་རབ་ཀྱི་སྐད་རྒྱག་པའི་བརྙན་ཐུང་རྫུན་བཟོ་བྱས་ནས་ཁྱབ་སྤེལ་བྱས་ཡོད་པ་རེད། བྱེད་སྟངས་དེས་ཕ་རོལ་པོ་ནག་པོ་བཟོ་རྒྱུའི་ཆེད་དུ་གཅིག་པུ་མ་རེད། ཁ་ཅིག་གིས་སོ་སོའི་འདོད་མོས་ཡོད་པའི་འོས་མི་དེ་ལྟ་སྣང་ལ་ཡག་ཏུ་གཏོང་ཡ་ཆེད་དུ་ཡིན་སྲིད་པ་རེད། རང་དབང་ཁང་པའི་སྙན་ཐོ་དེའི་ནང་དུ་ཨིན་རྡུ་ནི་ཤི་ཡ་ནི་དྲ་རྒྱའི་རང་དབང་ཚད་སྐྱོ་ཤོས་ཀྱི་རྒྱལ་ཁབ་དེ་མ་ཡིན་པ་དང་། རྒྱ་ནག་དམར་ཤོག་ཚོགས་པས་འདས་པའི་ལོ་10་ཙམ་གྱི་རིང་ལ་མ་ལག་དང་འཆར་གཞི་དང་ལྡན་པའི་ཐོག་ནས་དྲ་རྒྱ་ལ་སྟངས་འཛིན་བྱས་ཡོད་པའི་རྒྱ་ནག་རྒྱལ་ཁབ་དེ་ཡང་དྲ་རྒྱའི་རང་དབང་གི་ཚད་སྡུག་ཤོས་ཀྱི་རྒྱལ་ཁབ་གཅིག་པུ་དེ་མ་ཡིན་པ་རེད། The Myanmar military འབར་མའི་དྲག་པོའི་གཞུང་གིས་བསྐྱར་དུ་དྲ་རྒྱ་ལ་ལྟ་སྐུལ་བྱེད་སའི་སྒྲིག་གཞི་རྒྱ་ཆེན་པོ་ཞིག་འཛུགས་བཞིན་པ་རེད། དེའི་དམིགས་ཡུལ་ཆ་ཤས་ཤིག་ནི་ཁ་གཏད་ཕྱོགས་ཁག་ལ་རྡུང་རྡེག་གཏང་རྒྱུའི་ཆེད་དུ་རེད། ཡང་གཏམ་བཟང་པོ་ཞིག་ལ་ཛམ་བི་ཡ་ནང་གི་དམངས་ཁྲོད་སྤྱི་ཚོགས་ཀྱིས་དྲ་རྒྱའི་དོ་དམ་དེ་གཏོར་ཐུབ་ཡོད་པ་དང་། དེ་བཞིན་ཆི་ལི་རྒྱལ་ཁབ་ནང་དུ་དྲ་རྒྱ་དང་འབྲེལ་བའི་འགྲོ་བ་མིའི་ཐོབ་ཐང་ལ་སྲུང་སྐྱོབ་ལེགས་པོ་བྱེད་ཐུབ་འདུག་ཉམས་ཞིབ་པ་ཝེ་སི་ཐན་སན་གྱིས་ཨ་རིའི་སྲིད་འཛིན་འོས་བསྡུའི་སྔོན་ལ་དྲ་རྒྱའི་ཐོག་ལ་འཁྲུག་ཆ་དོད་པོ་དང་ཆ་འཕྲིན་ཁྲ་ཁྲ་རིག་རིག་མང་པོ་ཞིག་ཤར་ཡོང་གི་ཡོད་རེད། རྒྱལ་ཁབ་ཕྱི་ནང་གཉིས་ཀ་ནས་སྤེལ་བའི་ཆ་འཕྲིན་དེ་ཚོས་མི་ལ་གོ་འཛོལ་ཐེབས་བཅུག་སྲིད་པའི་ཐད་ལ་མི་ཚོས་གཟབ་གཟབ་གནང་དགོས་རེད་ཅེས་ཉེན་བརྡ་བཏང་འདུག Actors who may be ཕྱི་རྒྱལ་གྱི་ཤུགས་རྐྱེན་དེ་ཨུ་རུ་སུ་དང་རྒྱ་ནག་གཞུང་དང་འབྲེལ་བ་ཡོད་སྲིད་པ་རེད། ང་ཚོས་ཨི་རན་གཞུང་གི་རྒྱབ་སྐྱོར་ཡོད་མཁན་ཚོས་ཨ་རིའི་སྲིད་འཛིན་འོས་མིའི་འགྲན་རྩོད་ལ་ཆེད་དམིགས་ཀྱིས་ཆ་འཕྲིན་སྤེལ་གྱི་ཡོད་པ་མཐོང་ཐུབ་ཀྱི་འདུག For president. ཉམས་ཞིབ་པ་ཚོས་སྙན་ཐོ་དེ་བཏོན་ནས་དྲ་རྒྱའི་རང་དབང་གི་གནས་སྟངས་ལ་མི་མང་པོ་ཡིས་ཐུགས་སྣང་གནང་རྒྱུའི་རེ་བ་བྱེད་དགོས་པ་དང་ཆབས་ཅིག་ལྷག་དོན་དུ་སྲིད་ཇུས་གཏན་འབེབས་བྱེད་མཁན་དང་སྒེར་གཉེར་ལས་ཁུངས་ཁག་གིས་གནས་སྟངས་དེ་ལེགས་བཅོས་གཏོང་ས་ཡི་ཐབས་ལམ་ཞིག་འཚོལ་ནས་མི་ཚོ་ལ་རིན་མེད་དང་རང་དབང་ཐོག་ནས་དྲ་རྒྱའི་འཇིག་རྟེན་དེ་ལོངས་སུ་སྤྱོད་ཐུབ་པ་ཞིག་ཡོང་རྒྱུ་ལ་རེ་འབོད་བྱེད་བཞིན་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་Veronica Iglesias གིས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་རེས་གཟའ་ཕུར་བུའི་ཉིན་མོ་འཇར་མ་ནི་ཡུལ་གྱི་ནང་ལ་འཚམས་འདྲིར་ཕེབས་ཡོད་པ་དང་། དེང་སྐབས་ཨ་མི་རི་ཀ་དང་འཇར་མ་ནི་རྒྱལ་ཁབ་འདི་གཉིས་ཀྱིས་ཡུཀ་རེན་ལ་རྒྱབ་སྐྱོར་བྱེད་བཞིན་པའི་འདིའི་ཐད་ལ་གནོན་ཤུགས་ཆེན་པོ་ཞིག་འཕྲད་བཞིན་པའི་རྐྱེན་གྱིས། ཉེ་ལམ་རྒྱལ་ཁབ་འདི་གཉིས་ཀྱིས་བདེ་འཇགས་ཀྱི་འཆར་གཞི་གསར་པ་རེ་ཕྱིར་བསྒྲགས་བྱས་ཡོད་པའི་སྐོར་ལ་ཚེ་རིང་དབང་མོ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་བ་གསན་རོགས་གནང་། བདུན་ཕྲག་འདིར་ཨ་མི་རི་ཀའི་སྲིད་འཛིན་བྷའི་ཌེན་མཆོག་འཇར་མན་དུ་འཚམས་འདྲིར་ཕེབས་ཡོད་པ་དང་། ཡུ་ཁུ་རེན་གཙོས་པའི་ས་གནས་གཞན་ཁག་གི་ཛ་དྲག་གནས་སྟངས་སྐོར་ལ་གོ་བསྡུར་གནང་རྒྱུ་རེད་འདུག་འཇར་མན་གྱི་སྲིད་བློན་ཨོ་ལིབ་ཤོལ་ཚ་ལགས་ནས་ཉིན་གྲངས་གཅིག་རིང་གི་འཚམས་འདྲི་དེའི་གལ་གནད་སྐོར་ལ་ནན་བརྗོད་གནང་ཡོད་པ་དང་སྦྲགས། ཨ་མི་རི་ཀ་དང་འཇར་མན་རྒྱལ་ཁབ་གཉིས་བར་གྱི་འབྲེལ་ལམ་སྐོར་ལ་བསྔགས་བརྗོད་གནང་འདུག་དེ་ཡང་ཡུ་ཁུ་རེན་གྱི་གནད་དོན་དེ་བརྗོད་གཞི་གཙོ་བོ་ཆགས་ཡོད་པ་དང་། གཟའ་ལྷག་པའི་ཉིན་ལ་ཕོ་བྲང་དཀར་པོའི་ངོས་ནས་ཡང་བསྐྱར་ཡུ་ཁུ་རེན་ལ་ཨ་སྒོར་དུང་ཕྱུར་4་དང་བྱེ་བ་2་ས་ཡ་5་ཡི་རོགས་སྐྱོར་འཕར་མ་གནང་རྒྱུའི་ཕྱིར་བསྒྲགས་གནང་འདུག The president believes that this, སྲིད་འཛིན་མཆོག་གིས་ད་ལན་གྱི་འཚམས་འདྲི་དེ་གལ་ཆེན་པོ་ཞིག་ལ་བརྩི་གི་ཡོད་རེད། ང་ཚོའི་མཐུན་གྲོགས་དང་མནའ་གྲོགས་ཡིན་པའི་འཇར་མན་གྱིས་ཡུ་ཁུ་རེན་གྱི་འགོག་སྲུང་སྐོར་ལ་ང་ཚོ་དང་མཉམ་རུབ་ཐོག་ནས་རྒྱབ་སྐྱོར་བརྟན་པོ་བྱས་ཡོད་རེད། སྲིད་འཛིན་ད་ལན་འཇར་མ་ནི་ལ་ཕེབས་ནས་སྲིད་བློན་ཨོ་ལིབ་ཤོལ་ཚ་ལ་ཐད་ཀར་ཐུགས་རྗེ་ཆེ་ཞེས་ཞུ་གནང་འདོད་ཡོད་རེད། Germany to thank Chancellor Scholz directly. མ་གཞི་སྲིད་འཛིན་བྷའི་ཌེན་མཆོག་བདུན་ཕྲག་གོང་མ་ནས་འབར་ལིན་ལ་ཕེབས་འཆར་ཡོད་ཀྱང་། ཚོགས་བློན་མེལ་ཊོན་གྱིས་ཁོང་གི་འཆར་གཞི་ལ་འགྱུར་བ་བཏང་ཡོད་པ་མ་ཟད། ཡུ་ཁུ་རེན་གྱི་བདེ་འཇགས་དང་འབྲེལ་བའི་ཚོགས་འདུ་ཞིག་དྲ་ལམ་ཐོག་ནས་གཙོ་སྐྱོང་གནང་དགོས་བྱུང་ཡོད་པ་རེད། བདུན་ཕྲག་གོང་མར་འཇར་མན་གྱི་སྲིད་བློན་ཨོ་ལིབ་ཤོལ་ཚ་ལགས་དང་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ལགས་རྣམ་གཉིས་མཇལ་མོལ་གནང་སྐབས། ཛེ་ལན་སི་ཀི་ལགས་ཀྱིས་རྒྱལ་ཁ་ལེན་རྒྱུའི་འཆར་གཞི་དོན་ཚན་ལྔ་ཡི་སྐོར་ལ་གླེང་སློང་གནང་ཡོད་པ་དང་། དེའི་ནང་ནས་དམག་འཁྲུག་མཇུག་སྒྲིལ་མ་བྱས་གོང་ནས་ཡུ་ཁུ་རེན་དེ་བཞིན་ནུབ་ཆིངས་ཁོངས་སུ་འཛུལ་ཞུགས་བྱ་དགོས་ཀྱི་དོན་ཚན་བཀོད་ཡོད་པ་རེད། གཟའ་ལྷག་པའི་ཉིན་ལ་ཛེ་ལན་སི་ཀི་ལགས་ནས་གྲོས་ཚོགས་སུ་གོང་ཞུས་འཆར་གཞི་དེ་སྒྲོག་སྦྱང་གནང་འདུག་ནུབ་ཆིངས་སྒྲིག་འཛུགས་ཀྱི་དྲུང་ཡིག་གསར་པས་རེས་གཟའ་ལྷག་པའི་ཉིན་ལ་ཡུ་ཁུ་རེན་དེ་ཉིན་ཞིག་ལ་ནུབ་ཆིངས་ཁོངས་སུ་འཛུལ་ཞུགས་ཏན་ཏན་བྱ་ཐུབ་ཀྱི་རེད་ཅེས་གསུངས་འདུག་ཨུ་རུ་སུའི་བཙན་འཛུལ་དམག་འཁྲུག་དེས་ཨ་རི་དང་ཨ་རིའི་མཐུན་གྲོགས་རྒྱལ་ཁབ་ཚོས་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ཡུ་ཁུ་རེན་གྱི་ལས་དབང་དང་འབྲེལ་བ་ཡོད་པའི་ཁ་གཏད་ཚོ་ལ་གདོང་ལེན་མི་བྱེད་ཁ་མེད་ཆགས་ཀྱི་ཡོད་པ་རེད། The Iranian, Russian, Chinese and ཨི་རན་དང་ཨུ་རུ་སུ། རྒྱ་ནག་དང་བྱང་ཀོ་རི་ཡ་བཅས་ཀྱི་མནའ་འབྲེལ་དེ་ནི་ཉེན་ཁ་ཆེན་པོ་ཞེ་པོ་ཞིག་རེད། དེ་ལ་སྣང་མེད་བཏང་རུང་གི་མ་རེད། དེ་ལ་ཁ་གཏད་བཅག་ཆེད། ང་ཚོས་ཡིན་གཅིག་མིན་གཉིས་ཡུ་རོབ་མནའ་འབྲེལ་དང་ནུབ་ཆིངས་སྒྲིག་འཛུགས་སོགས་དང་འབྲེལ་ལམ་དམ་དུ་བཏང་ནས། ཕུ་ཏིན་གྱིས་ཡུ་ཁུ་རེན་བཙན་བཟུང་བྱ་རྒྱུའི་འདོད་ཧམ་དེ་འགོག་ཐུབ་པ་བྱེད་དགོས་རེད། Vladimir Putin doesn't prevail in Ukraine. ཆེད་མཁས་པ་ཚོས་ད་ལན་བྷའི་ཌེན་གྱི་འཚམས་འདྲི་དེས་ཡུ་ཁུ་རེན་གྱི་མ་འོངས་པ་ལ་གལ་གནད་ཆགས་པ་རེད་ཅེས་བརྗོད་འདུག I think that ངས་བསམ་ན་བྷའི་ཌེན་གྱིས་འཇར་མན་ནང་དུ་ཕེབས་པའི་གོ་སྐབས་དེ་བརྒྱུད་ནས་ཡུ་ཁུ་རེན་ལ་རྒྱབ་སྐྱོར་ཡོད་པ་དེ་བསྐྱར་དུ་ནན་བརྗོད་གནང་ཆོག་གི་རེད། For Ukraine. ཨ་རི་དང་འཇར་མན་རྒྱལ་ཁབ་གཉིས་ཀ་ལ་གྷ་ཛ་དམག་འཁྲུག་ནང་དུ་ཨི་ཟི་རེལ་ལ་རྒྱབ་སྐྱོར་བྱས་ཡོད་པའི་ཐད་ལ་ངོ་རྒོལ་མང་པོ་བྱུང་ཡོད་པ་དང་། འདས་པའི་ལོ་གཅིག་ལྷག་གི་རིང་ལ་རྒྱལ་ཁབ་དེ་གཉིས་ནང་དུ་ཇུའུ་མི་རིགས་ལ་སྡང་ཟུག་བྱས་པའི་དོན་རྐྱེན་ཇེ་མང་ཕྱིན་ཡོད་པ་རེད། གཞན་དབུ་ཁྲིད་རྣམ་གཉིས་ལ་སོ་སོའི་རྒྱལ་ཁབ་ནང་དུ་གཡས་ཕྱོགས་པ་ཚོའི་འགྲན་སློང་མང་པོ་ཞིག་ལ་གདོང་ལེན་བྱེད་དགོས་ཀྱི་ཡོད་པ་དང་། ཚོགས་པ་མང་པོས་ཡུ་ཁུ་རེན་དང་ཨི་ཟི་རེལ་ལ་རྒྱབ་སྐྱོར་བྱེད་པའི་སྲིད་བྱུས་དེ་ལ་འདོད་བློ་ཁེངས་ཀྱི་མེད་པར་སྐྱོན་བརྗོད་བྱེད་བཞིན་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨ་ནི་ཐ་ཕ་ཝེ་ལགས་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། འདི་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ནས་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། ད་ལྟ་ནུབ་ཕྱོགས་པའི་དམག་དོན་སྒྲིག་འཛུགས་ནེ་ཊོ་དང་ཡུཀ་རེན་གྱི་འབྲེལ་བའི་སྐོར་ལ་གནས་ཚུལ་གཞན་ཞིག་གསན་རོགས་གནང་། ཁ་སང་ཕྱི་ཟླ་10་པའི་ཚེས་17་གྱི་ཉིན་མོ་བྱང་མཚོ་ཨེཊ་ལན་ཊིག་དམག་དོན་མཐུན་ཕྱོགས་སྒྲིག་འཛུགས་ཀྱི་བདེ་སྲུང་བློན་ཆེན་རྣམ་པ་ནེ་ཊོ་དམག་དོན་སྒྲིག་འཛུགས་ཀྱི་སྤྱི་ཁྱབ་དྲུང་ཆེ་གསར་པ་མཱག་རུ་ཏེ་གི་དབུ་ཁྲིད་ཀྱི་འོག་ལ་ཚོགས་འདུ་ཐེངས་དང་པོ་དེའི་ཆེད་དུ་ལྷན་འཛོམས་གནང་ཡོད་པ་རེད། ནེ་ཊོ་དམག་དོན་སྒྲིག་འཛུགས་ཀྱི་དབུ་ཁྲིད་གསར་པ་མཱག་རུ་ཏེ་ཡིས་སྒྲིག་ཁྲིམས་གཞིར་འཛིན་པའི་རྒྱལ་སྤྱིའི་སྒྲིག་སྲོལ་དེ་སྲུང་སྐྱོབ་བྱ་རྒྱུ་གལ་ཆེན་པོ་རེད་ཅེས་གསུངས་ཡོད་པ་རེད། China and other authoritarian regimes continue. རྒྱ་ནག་དང་དེ་མིན་སྲིད་དབང་གཅིག་སྡུད་དབང་སྒྱུར་གྱི་སྲིད་གཞུང་ཁག་གིས་ཨུ་རུ་སུའི་བཙན་རྒོལ་དམག་འཐབ་འདི་ལ་མུ་མཐུད་ནས་རོགས་འདེགས་བྱེད་ཀྱི་ཡོད་རེད། དེར་བརྟེན་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་མཐུན་གྲོགས་རྒྱལ་ཁབ་ཚང་མས་སྒྲིག་ཁྲིམས་ལྡན་པའི་རྒྱལ་སྤྱིའི་སྒྲིག་སྲོལ་འདི་ལ་མུ་མཐུད་ནས་རྒྱབ་སྐྱོར་དང་སྲུང་སྐྱོབ་བྱེད་དགོས་ཀྱི་རེད། ཉེ་དུས་ཨུ་རུ་སུའི་དཔུང་དམག་གིས་ཤར་ཕྱོགས་མངའ་ཁུལ་གྱི་ནང་ལ་དཔུང་སྐྱོད་བྱེད་བཞིན་པ་དང་། དེ་བཞིན་ཨ་མི་རི་ཀའི་ནང་ལ་སྲིད་འཛིན་འོས་བསྡུ་ཞིག་གིས་ཡུཀ་རེན་ལ་ནུབ་ཕྱོགས་པའི་རྒྱབ་སྐྱོར་དེའི་མ་འོངས་ཁ་ཕྱོགས་དེ་ངེས་གཏན་མེད་པའི་གནས་སྟངས་གཉན་འཕྲང་ཅན་ཞིག་གི་འོག་ལ། ད་རེས་ཡུཀ་རེན་གྱི་སྲིད་འཛིན་ཝོ་ལོ་ཌི་མིར་ཛེ་ལན་སི་ཀི་ཡིས་ཨུ་རུ་སུ་དང་དམག་འཁྲུག་དེ་མཚམས་འཇོག་བྱ་རྒྱུར་དམིགས་པའི་ཡུ་རོབ་ཀྱི་དབུ་ཁྲིད་ཚོ་ལ་དོན་ཚན་ལྔ་ཅན་གྱི་ཞི་བའི་འཆར་གཞི་དེ་སྙན་སྒྲོན་ཞུས་ཡོད་པ་རེད། ཨུ་རུ་སུ་ཡིས་ཡུཀ་རེན་གྱི་ཐོག་ལ་བཙན་འཛུལ་དེའི་རྒྱུ་མཚན་དེ་ནི་ཡུཀ་རེན་འདི་བཞིན་ནུབ་ཕྱོགས་པའི་དམག་དོན་སྒྲིག་འཛུགས་ནེ་ཊོ་གི་འཐུས་མིར་འགྱུར་སྲིད་པ་ལ་བརྟེན་ནས་ཡིན་ལུགས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ད་ལྟ་ཀུན་གླེང་བརྙན་འཕྲིན་གྱི་བགྲོ་གླེང་ལས་རིམ་འདི་མུ་མཐུད་ནས་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ།